ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་17ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་གོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་འགོ་ནས་དེ་རིང་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ར་ད་ལྟ་ཚེས་17ཉིན་ཚོ་ལ་ཨ་ནི་ཨི་ཟི་རལ་དེ་ད་ཅིག་ད་ལྟ་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་16དེ་ད་ཅིག་མཚན་དཀྱིལ་མ་སོགས་ལ་ད་ལྟ་ཨི་ཟི་རལ་དམག་མི་ངོས་ནས་ཨ་ནི་ཨི་རན་གྱི་རྒྱལ་ས་ད་ལྟ་ཏེ་རན་གྱི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པ། ཨ་ནི་དམིགས་སུ་བཀར་ད་དེ་ད་ལྟ་གཏོར་སྐྱོན་དེ་བཏང་ཡོད་སྐབས་སུ་ད་ལྟ་ག་ཟེར་ཏེ་ད་ལྟ་ཏེ་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་དེ་རེད། ད་ཅིག་དམག་མི་གི་ལས་ཁུངས་གལ་ཆེ་བོ་ཡང་མིན་ན་གང་ལྟར་བས་ད་ཅིག་ད་གང་ལྟར་ཕར་ཚུར་ད་ཅིག་འབྲེལ་བ་ཞིག་ཚ་གང་ལྟར་ལྟེ་གནས་གལ་ཆེ་བོ་རེད། ད་དེ་འདྲའི་གང་ལྟར་ལྟེ་གནས་གལ་ཆེ་བོ་ལ་ཨ་ནི་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཡོད། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ད་ལྟ་གཏོར་སྐྱོན་བཏང་ས་ནང་ལ་ད་ལྟ་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ག་ད་ཅིག་དམག་མི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་དེར་ད་ཅིག་འགོ་ཁྲིད་གལ་ཆེ་ཤོས་ཡང་མིན་ན་ད་ཨི་རན་དེར་ད་ཅིག་ཆེད་དཔོན་འདས་པོ་དེ་ད་ཨ་ཡེ་ཏོ་ལ་ཁ་མེ་ནི་གི་རྒྱབ་ལོགས་ལ་དེར་ད་ཅིག་ལམ་སྟོན་བྱེད་མཁན་དེ་རེད། གང་ལྟར་བས་མི་གལ་ཆེ་བོ་ཞིག་གང་ལྟར་ཅིག་ཡོད་པ། ད་དེ་ཡང་དཔེར་ན་ད་ཁ་སང་དུ་ད་ཅིག་དམག་འཁྲུག་དུ་མ་བྱུང་སྔོན་ལ་ཨ་ནི་ཨ་ཡེ་ཏོ་ལ་ཁ་མེ་ནི་ངོས་ནས་ད་ཅིག་གྲ་སྒྲིག་སྤྲོ་ག་རེ་བྱེད། ད་དེ་ག་སེ་ཁ་མེ་ནི་ཁོ་རང་ད་ལི་ད་དམག་འཁྲུག་ནང་ཤི་རུ་ད་ཤི་བ་ནང་ད་དེ་འདྲའི་གང་ལྟར་ད་ཅིག་དོན་རྐྱེན་བྱུང་བ་ན་དེའི་སྐབས་སུ་ཁ་མེ་ནི་ཁོ་རང་གི་ཚབ་ལ་ཨ་ནི་དེའི་མི་དེ་གདམ་གྱི་ཡོད། དེ་འདྲའི་གང་ལྟར་བས་མིང་དེ་ར་བསྟན་པའི་གནས་ཚུལ་ཅིག་ཐོན་སོང་། ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ག་ཟེར་ཏེ་ཁ་མེ་ནི་ཤི་ཚར་རེ་རྗེས་ནི་ཨ་ནི་ཁོ་གི་ངོས་ནས་གང་ལྟར་བས་ད་ཅིག་འགན་ཤུགས་ཆེ་བོ་ཞེ་པོ་ཞིག་འཁུར་གྱི་ཡོད་པ། ཡང་མིན་ན་གང་ལྟར་ཁོ་གི་ངོས་ནས་བས་ད་སྟངས་འཛིན་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་བ། དཔེར་ན་ད་ཁོ་གི་མིང་ལ་ད་ཨ་ལི་ལ་རི་ཇན་ལབ། ད་དེ་མི་གལ་ཆེ་བོ་དེ་ད་གང་ལྟར་ཁ་སང་ཚེས་16གི་མཚན་དཀྱིལ་མ་ཡིན་པ་དེ་རིང་གང་ལྟར་ཞོགས་པ་སོགས་ལ་ནི་བསད་ཚར་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་དེ་ད་ག་རེ་ཟེར་ཏེ་ཨི་ཟི་རལ་བདེ་སྲུང་བཀའ་བློན་ངོས་ནས་ཅིག་བྱས་འདུག་བ། ད་དེ་ཡང་དཔེར་ན་དེ་ད་ལྟ་མི་གལ་ཆེ་བོ་དེ་ད་ཁ་སང་རང་ད་ཚེས་16བར་ཅིག་ད་གང་ལྟར་མ་བསད་མཁན་ལ་ཁོ་གི་བས་དེ་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཁ་ཆེ་རྒྱལ་ཁབ་ཚང་མ་དཔུང་སྒྲིག་གས་དེ་འདྲས་དེ་ཚེ་སླེབས་རེད་ལབ་ནས་དེ་འདྲས་གང་ལྟར་ཁོས་བས་ད་གསལ་བསྒྲགས་དེ་འདྲ་བྱས་འདུག་བ། དེ་འདྲ་སོང་ཙང་དེ་འདྲས་གང་ལྟར་འགོ་ཁྲིད་གལ་ཆེ་བོ་དེ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་བསད་ཚར་ཡོད། དེ་འདྲས་གང་ལྟར་བས་གསལ་བསྒྲགས་ཅིག་བྱས། ཨ་ནི་ཁོ་བསད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་དེ་རེད་ད་ཅིག་གསར་བརྗེ་དམག་མི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་མི་སྡེ་ཚན་དེ་ད་བཱ་སི་ཅི་ལབ་ནས་དེ་འདྲས་གང་ལྟར་བས་དམག་མི་སྡེ་ཚན་དུ་དེ་ད་དམག་མི་སྡེ་ཚན་ཡང་དེ་འདྲའི་དམག་དཔོན་གལ་ཆེ་བོ་དེ་ད་ད་ག་ཟེར་དེ་གོ་ལམ་མེར་ཛི་སོ་ལི་མ་ལི་ལབ་ནས་དེ་ཡང་གང་ལྟར་བསད་ཚར་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དམིགས་སུ་བཀར་བྱས་ད་དེའི་བས་དེ་དམག་དཔོན་དེ་བསད་པ་ལ་བརྟེན་བྱས་ད་གང་ལྟར་དེའི་ད་དམག་དེ་ད་ལ་བས་དེ་གྱོང་གུན་ཞེ་པོ་ཞིག་རག་ཡོད་པ། ཡང་མ་གང་ལྟར་ཁོང་ཚོ་ལ་བས་ད་ཅིག་ཁ་ལོ་ད་ཅིག་བས་དེ་གྱོང་ཞེ་པོ་ཞིག་རག་རེད། དེ་འདྲའི་གང་ལྟར་གསལ་བསྒྲགས་དེ་འདྲ་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཅིག་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཁ་སང་ཚེས་16ཉིན་སོགས་ཨ་ནི་ཡང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་འདྲའི་ཁ་ལོ་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་གཉིས་ཅིག་བསད་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་དོན་ཡིན་ན་གང་ལྟར་ཨི་ཟི་རལ་བདེ་སྲུང་བཀའ་བློན་ངོས་ནས་དེ་འདྲ་ཡང་གསལ་བསྒྲགས་བྱེད་ཀྱི་ཡོད་པ་ནས་ད་ལྟ་བར་དུ་ཁ་ལོ་ད་ཅིག་ཨི་རན་ཕྱོགས་ནས་དེ་འདྲའི་གང་ལྟར་བས་མི་གལ་ཆེ་བོ་དེ་བསད་ཡོད། དེ་འདྲའི་གང་ལྟར་བས་ད་གཏན་འཁེལ་ཡིན་ན་རེད། གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གལ་བྱེད་ཀྱི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ད་ག་ཟེར་དེ་ཚེས་ད་15ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་ག་ལ་ད་ཅིག་ནེ་ཊོ་སོགས་ལ་ཕར་བས་དེ་རེ་བ་འདྲ་བོ་ཞིག་བྱས། ད་ད་ལྟ་ཟེར་ལ་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་ད་རོགས་པ་ཅིག་བྱེད་དགོས་འདུག་ད་རོགས་པ་དེ་གང་ལྟར་ད་ཨི་རན་གྱི་འགྲམ་སོགས་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོ་ལམ་གལ་ཆེ་བོ་དེ་ད་སི་ཊྲེཊ་ཧོར་མུ་ཟེར་ནས་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་སོགས་ད་ཅིག་ཁ་ལོ་ད་ཅིག་གང་ལྟར་གནོད་སྐྱོན་མེད་པའི་ཐོག་ནས་འགྲོ་ཐུབ་པའི་ཡང་མ་གང་ལྟར་དེ་གི་ལམ་པ་དེ་གང་ལྟར་ཡག་པོ་ཞིག་གང་ལྟར་བས་ད་ཅིག་སྒོ་ཕྱེ་ཐུབ་པའི་ཆེད་དུ་ཨ་ནི་གང་ལྟར་ཁོང་ཚོ་རོགས་པ་བྱེད་དགོས་དེ་འདྲའི་གནོན་ཤུགས་ཡིན་ནའང་རེད། ཡང་གང་ལྟར་རེ་སྐུལ་འདྲ་བོ་ཅིག་ཞུས་སོང་ང་། འོ་ད་དེའི་རེ་སྐུལ་ཞུས་དོན་ད་ཁ་སང་དུ་ད་དེ་ད་འཇར་མ་ནི་དང་ད་ག་ཟེར་དེ་གང་ལྟར་དབྱིན་ཇི་དེ་ཚོ་ངོས་ནས་ཞེ་དྲག་ཅིག་གང་ལྟར་ གང་ལྟར་ངོས་ལེན་འདྲ་བོ་ཞིག་གལ་ཆེ་མི་འདུག་ད་དེ་ངོས་ལེན་མ་བྱས་ནང་དེ་ད་ལྟ་ཁ་སང་ཚེས་16་ཉིན་སོགས་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་སྤྱི་ཁང་ལ་འགན་འཁུར་མཁན་དེར་ད་ཅིག་མོ་ལ་ཅོ་ད་ཁ་ལ་ལ་ཉེ་ཡོད་ད་མོ་གི་ཡང་དེ་ལ་ཁ་ད་ཕ་ད་ཅིག་ལན་འདྲ་བོ་ཅིག་ག་རེ་ད་འདི་གང་ད་ད་ལྟ་ཚེ་ལ་རྒྱལ་ཁབ་སུ་ཅིག་ན་ཁ་ད་སོ་སོ་གི་དམག་མི་ཡིན་ན་རེད་ཁ་ད་སོ་སོ་གི་མི་མང་ཚོ་བས་དེ་སྲོག་སྐྱ་ཀ་བཏང་ཡ་དེར་དེ་པ་རྩ་བ་ནས་ཡ་མ་རེད། འོ་ད་ཚོ་རྡོག་རྡོག་གང་ད་ཅིག་ད་ལྟ་སྟྲེཊ་ཧོར་མུ་ཟེར་ན་ཉེ་གི་ཚོང་ལམ་དེ་སྲུང་སྐྱོབ་བྱ་འགྲོ་ན་ད་བས་དེ་ཞེ་པོ་ཞིག་ཉེན་ཁ་ཡོད་དེ་འདྲ་གང་ད་མོ་ཡི་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ད་བས་དེ་ཁོ་སུ་ཞིག་ན་གང་ད་སྲོག་སྐྱ་ཀ་བཏང་ཡ་དེ་པ་མེད་པ་སོང་ད་མེད་པ་སོང་ཙང་ད་ལྟ་ཚེ་ལ་ད་ཡག་ཤོས་དེ་བས་དེ་གྲོས་བསྡུར་བྱེད་ཀྱི་ཡོད་བ། ཡང་མ་ཁ་ད་ཅིག་སྐད་ཆ་བཤད་བྱས་ནི་དཀའ་ངལ་དེ་སེལ་དགོས་རེད་ལབ་དེ་འདྲ་གང་ད་མོ་རང་པས་སྐད་ཆ་འདྲ་བོ་ཅིག་བཤད་ཅིག་ད་དེ་ཡང་སྤྱིར་བཏང་མོ་གི་ནས་དེ་འདྲ་བས་དེ་ཞེད་སྣང་ཚོ་བཤད་ཙམ་མ་ཡིན་པ་ད་སྤྱིར་བཏང་གནས་ཚུལ་དབྱེ་ཞིབ་པ་དེ་གསུང་གི་ནས་ད་ཁ་སང་དུ་ད་ག་རང་ག་ད་བས་ཁོ་ཚོ་གི་ཚོད་དཔག་ད་བྱེད་འདུག་ག་ད་དེ་འདྲ་ཉམས་ཞིབ་བྱེད་འདུག་ད་ག་ད་ལྟ་ཚེ་ལ་ཁོ་སྲིད་འཛིན་ཁྲོམ་གི་དེ་འདྲ་རེ་བ་ཞུ་བ་ཙམ་ཅིག་མ་གཏོགས་བས་དེ་ངའི་གནས་ཚུལ་བས་བཏང་ཐུབ་པའི་དཔེ་ཁག་པོ་རེད། ད་དེ་བཏང་དེ་དཔེ་དེ་ཉེན་ཁ་ཤོར་འདུག་འོ་དེ་འདྲ་སོང་ཙང་ནི་བཏང་ཐུབ་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་ད་ཁོང་ཚོ་གི་ད་ཚོད་དཔག་ཤོག་ཚོད་དཔག་ཆོག་ནང་དེ་ད་གང་ལྟར་ཁ་སང་ཚེས་16་ཉིན་སོགས་ལ་ཨ་ནི་ཁ་ཅིག་ཁ་ལ་ངན་ནས་དེ་འདྲའི་གང་ལྟར་ཕེ་སྐད་ཆ་འདྲ་བོ་ཅིག་བཤད་ན་མོ་ཡིས་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་ཟེར་ད་དེ་རྒྱལ་ཁབ་ཁག་ངན་ནས་ད་མཚོ་དམག་གྲུ་གཟིངས་བཏང་རྗེས་ཨ་དེ་གི་མཚོ་ལམ་དེ་སྲུང་སྐྱོབ་བྱས་དེ་ཚོ་གང་ལྟར་ད་ག་ལས་བྱ་གྲོས་ཚོགས་སྒང་ལ་ཨ་ནི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡང་ད་བསམ་ཚུལ་ཐོ་རངས་བཤད་ཡི་འདུག་ག་རེ་བཤད་ད་དེ་གང་ད་ལྟ་ཟེར་ལ་གང་ད་དྲག་པོ་དང་ཨ་ནི་དམག་བེད་སྤྱོད་བྱས་ཙང་དེ་གི་མཚོ་ལམ་སྲུང་སྐྱོབ་བྱས་ལ་ཉེ་དེ་རྒྱུན་ནས་བརྟན་པོ་མ་རེད་ལབ། ད་དེ་གང་ད་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད་ལབ། ད་སྤྱིར་བཏང་ཁོ་ཉི་མ་ཁ་ཤས་ཤིག་དང་ཁོ་དུས་ཚོད་ཁ་ཤས་རིང་ལ་གང་ད་དེ་ཅིག་སྲུང་སྐྱོབ་བྱེད་ཐུབ་ན་གང་ད་དེ་བས་དེ་གང་ད་ད་དེ་བས་ཁྱོན་ཡོངས་ནས་བདེ་འཇགས་རྩ་བ་ནས་ཡོད་མ་རེད། གང་ལྟར་གྲུ་གཟིངས་ཁ་ཤས་སྲུང་སྐྱོབ་བྱེད་ཐུབ་ན་ཁ་ཤས་ལ་རྒྱ་སྐྱེད་ཀྱི་དཀའ་ངལ་འཕྲད་སོང་། འོ་དེ་འདྲ་སོང་ཙང་ནི་དྲག་པོ་བེད་སྤྱོད་བྱས་ཙང་ནི་སྲུང་སྐྱོབ་བྱས་ཏེ་ཡོང་གི་མ་རེད། དེ་འདྲ་སོང་ཙང་ནི་གང་ལྟར་ད་ཅིག་གང་ལྟར་སྐད་ཆ་བཤད་ཀྱི་ཡོད་བ་ཡང་མ་གང་ལྟར་གྲོས་བསྡུར་ལམ་ནས་གང་ལྟར་དཀའ་ངལ་དེ་སེལ་དགོས་རེད་དོ། དེ་འདྲ་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཅིག་བཤད་ཤར། ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་རྒྱལ་ཚོགས་དེ་འདྲ་ལ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དབྱིན་ཇི་དང་ག་རེ་ཟེར་དེ་འཇར་མ་ནི་ངོས་ནས་འགོ་ནས་གང་ལྟར་ད་དེ་ལ་རྒྱབ་སྐྱོར་མེད་པའི་དེ་འདྲ་གང་ལྟར་ཁོང་ཚོ་བས་ད་རྣམ་འགྱུར་རེམ་དེ་འདྲ་གང་ལྟར་གསལ་བསྒྲགས་དེ་འདྲ་བྱས་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་ཡང་ཚེས་16་ཉིན་ཚོ་ལ་ཨ་ནི་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་གང་ལྟར་དབྱིན་ཇི་གི་ངོས་ནས་གང་ལྟར་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་དབྱིན་ཇི་གི་མི་མང་ཡིན་ན་རེད། གང་ལྟར་དབྱིན་ཇི་དང་འབྲེལ་བ་ཡོད་རྒྱུ་གང་ལྟར་ཅིག་མི་དང་ཚོགས་པ་ནི་དེ་ཙམ་མ་ཡིན་པ་གང་ལྟར་དབྱིན་ཇི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་སྲུང་སྐྱོབ་བྱས་ད་གང་ལྟར་ཁོང་ཚོ་རོགས་པ་བྱས་ཏེ་དབྱིན་ཇི་གི་འགན་འཁྲི་ཨ་ནི་དེ་ཚོ་ག་ལ་དབྱིན་ཇི་གང་ལྟར་བས་ད་གང་ལྟར་ཅིག་བྱེད་ཀྱི་ཡོད། དེ་ན་དེ་འདྲ་བྱེད་ཀྱི་ཡོད་བ་ན་གང་ལྟར་དབྱིན་ཇི་དེ་གང་ལྟར་ད་ལས་དམག་འཁྲུག་དེ་ནང་ལ་གང་ལྟར་ད་འཛུལ་གྱི་མ་རེད། བཟོ་བྱས་ན་གང་ལྟར་ད་ལས་ཀྱི་དམག་འཁྲུག་དེ་རྒྱུན་རིང་པོ་འགྲོ་བས་ནམ་གང་ལྟར་ད་ལས་གང་ལྟར་དམག་འཁྲུག་དེ་ག་ཚོད་མོ་ག་ཚོད་ཞེད་སྣང་ཚ་བོ་ཆགས་ན་གང་ལྟར་དེ་ནང་ལ་དབྱིན་ཇི་གང་ལྟར་ད་འཛུལ་གྱི་མེད་ཟེར་དེ་འདྲ་སྐད་ཆ་དེ་འདྲ་དེ་སྲིད་བློན་ཀའི་སི་ཊར་མར་ངོས་ནས་ཅིག་བཤད་ཀྱི་འདུག་བ། ད་དེ་འཛུལ་གྱི་མེད་ཞེས་རྡོག་རྡོག་གང་ལྟར་དང་པོ་དེ་ལ་ཨ་རི་དང་དབྱིན་ཇི་གཉིས་དེ་ད་ནེ་ཊོ་གི་ཚོགས་པ་གཅིག་པ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་འབྲེལ་བ་དེ་རྦད་དེ་མཐུན་ཕྱོགས་རྒྱལ་ཁབ་གཞན་དང་མ་འདྲ་བ་ཞེ་པོ་ཅིག་རྦད་དེ་གང་ལྟར་གཏིང་ཟབ་པོ་ཡིན་ལ་ཚད་མཐོ་ཡིན་ལ། དེ་འདྲ་སོང་ཙང་ནི་མཐའ་མ་དེ་ལ་དབྱིན་ཇི་ཡང་འགྲོ་དགོས་དེ་རེད། གང་ལྟར་ཨ་རི་རོགས་པ་ལ་འགྲོ་དགོས་ད་ཆགས་སྲིད་རོ། དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་དབྱིན་ཇི་དེ་ནང་ལ་འཛུལ་བའི་མེད་པ་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་ཡ་བཤད་བྱས། ད་དཔེར་ན་འདི་དང་ད་སྐད་ཆ་བཤད་སོགས་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་འགོ་ནས་གང་ལྟར་བས་སྐྱོན་བརྗོད་དེ་འདྲ་བྱས་འདུག་བ། ད་དེ་བས་དེ་གང་ལྟར་ད་ལྟ་ཁ་སང་ཕལ་ཆེར་ཚེས་16་རེད། གང་ཅི་གང་དེ་ལ་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་དང་ཨ་ནི་སྲིད་འཛིན་ཁྲམ་གཉིས་བར་ལ་དེ་རེ་ཁ་པར་བཏང་རྗེས་ད་དེ་འདྲ་གི་དམག་འཁྲུག་སྒང་ལ་གྲོས་བསྡུར་བྱས། ད་དེ་གྲོས་བསྡུར་བྱས་ནང་ལ་ཨ་ནི་རྦད་དེ་ཀའི་སི་ཊར་མར་ངོས་ནས་སྲིད་འཛིན་ཁྲམ་ལ་ལབ་སོང་། ག་ལབ་སོང་ལབ་ན་རྦད་དེ་ད་དེ་འདྲ་སྲིད་འཛིན་ཁྲམ་གྱི་རེ་བ་ཞུ་བ་ནང་ལྟར་གྱི་ཨ་ནི་དབྱིན་ཇི་དེ་རེད། ད་ཅིག་ཁྲམ་མཚོ་དམག་གི་གྲུ་གཟིངས་ཅིག་ཕར་ད་སི་ཊྲེཊ་ཧོར་མུ་སྲུང་སྐྱོབ་བྱ་བཏང་དང་མ་བཏང་དེ་སྒང་ལ་དང་པོ་དེ་ལ་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཨ་ནི་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་གཞུང་གི་མཐོ་རིམ་འགོ་ཁྲིད་མཉམ་དུ་གྲོས་བསྡུར་བྱེད་དགོས་ཟེར་དེ་སྐད་ཆ་བཤད་ཡོད་འདུག་ད་ཡིན་ན་ངས་གནས་ཚུལ་ཁོ་ཚོ་མཉམ་དུ་ག་རེ་གྲོས་བསྡུར་བྱེད་ཀྱི་རེད། ག་རེ་ཟེར་ན་དེ་ད་ཁོ་རང་ཐག་གཅོད་བྱེད་ཐུབ་རེད། ཁོ་རང་རྦད་དེ་དབྱིན་ཇི་གི་སྲིད་བློན་རེད་བ་ཟེར་དེ་འདྲའི་ག་ད་སྐྱོན་བརྗོད་སུ་ར་སྲིད་འཛིན་ཁྲམ་གྱིས་བྱེད་དོན་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་རྦད་དེ་ཀའི་སི་ཊར་མར་ངོས་ནས་ད་དབྱིན་ཇི་གི་ཁ་ལོ་ད་ཅིག་མཁའ་དམག་གནམ་གྲུ་ཁོ་གཉིས་ཀྱི་གྲུ་གཟིངས་དེ་འདྲ་བཏང་དགོས་མདོག་མདོག་ལབ་ཡོད་འདུག་ད་ཡིན་ན་དེ་ཚོ་རྦད་དེ་ལག་ཁ་ཕྱིན་མ་གཏོགས་སེམས་དེ་ནི་རྦད་དེ་ཁས་བཏང་ང་བསྡད་པ་དེ་ཁས་ཡོད་ས་མ་རེད། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨེན་ཐུ་ཛི་ཛམ། ཨེན་ཐུ་ཛི་ཛམ་ལབ་སྐབས་སུ་དད་པ་ཡོད་པའི་ཐོག་ནས་བཏང་ང་བསྡད་པ་དེ་ཁས་ཡོད་ས་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་དེ་འདྲ་གི་མཚོ་དམག་གྲུ་གཟིངས་དང་ཅིག་ད་རོགས་པ་བྱས་འགྲོ་བའི་དེ་བཏང་ང་བསྡད་པ་ན་དེ་སེམས་གཏིང་ནང་བཏང་དགོས་རེད་མདོག་མདོག་དེ་འདྲའི་སྐད་ཆ་དང་དེ་འདྲའི་གང་ལྟར་སྐྱོན་བརྗོད་དེ་འདྲ་སྲིད་འཛིན་ཁྲམ་ངོས་ནས་གང་ལྟར་ཅིག་བྱེད་ཆོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་གང་ལྟར་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་སུ་ཡང་གང་ལྟར་ད་ཕྱོགས་གཅིག་ནས་གང་ལྟར་ཁོང་ཚོ་ཡང་གང་ལྟར་ཞེད་ཀྱི་ཡོད་རེད། གང་ལྟར་དམག་དེ་རྒྱུན་རིང་པོ་འགྲོ་ན་ཡང་ཁོ་རང་ཚོ་ལ་དཀའ་ངལ་འཕྲད་རེད། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ཤེས་བྱས་གང་ལྟར་ཁོང་ཚོ་ཡི་ལམ་སང་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་བདེ་པ་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ཀའི་སི་ཊར་མར་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་ལིག་ཤི་མིར་ཚ་ད་རང་ལབ་ཡི་འདུག་བ། ད་དེ་ཡང་གང་ལྟར་ཁ་སང་ཚེས་16་ག་ལ་སོང་ན་ད་དེ་ སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་གང་ལྟར་ད་དྲག་པོའི་བཙན་འཛུལ་ཅིག་བྱས་རྗེས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་དེ་མེད་པ་བཟོ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ག་རེ་ཟ་མཚོན་ཆ་ཞེད་སྣང་ཚ་བོ་ཡིན་ན་རེད། གང་ལྟར་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་ཚོ་མེད་པ་བཟོ་སྒང་ལ་100%་འཇར་མ་ནི་ངོས་ནས་རྒྱབ་སྐྱོར་ཡོད། ཡིན་ནའི་དེར་རྒྱབ་སྐྱོར་ཡོད་ན་གང་ལྟར་དེ་གི་དམག་དེ་རྒྱུན་རིང་པོ་ཆགས་ཡ་མ་གང་ལྟར་ད་དེ་གི་དམག་འཁྲུག་ནང་ལ་འཇར་མ་ནི་འཛུལ་ཞུགས་བྱེད་དེ་རྩ་བ་ཉིད་ཡོང་གི་མ་རེད་ཟེར། དེ་བས་དེ་དང་པོ་རང་གང་འཇར་མ་ནི་གང་ལྟར་ད་སྲིད་ཇུས་ཡིན་ན་ལངས་ཕྱོགས་ད་རང་སོགས་དེ་འདྲ་སོང་ཙང་གང་ལྟར་དེ་འདྲ་གི་རྒྱབ་སྐྱོར་ཡོད་ན་གང་ལྟར་འདི་ནང་ལ་འཛུལ་ཞུགས་དེ་འདྲ་གལ་ཆེ་ཐུབ་ཀྱི་མ་རེད་ལབ་དེ་འདྲ་སྐད་ཆ་ཅིག་བཤད་བྱུང་། ད་འདི་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་བརྩིས་ན་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཚོ་གང་ལྟར་ད་འདི་ནང་ལམ་སང་གི་འཛུལ་བའི་འདོད་པ་མེད་པའི་དེ་འདྲ་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་16་ཉིན་ཚོ་ལ་ཨ་ནི་ད་ལྟ་ག་ཟེར་དེ་ཨི་རན་དེར་ད་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་ནི་ཡང་ད་བསམ་ཚུལ་འདྲ་བོ་ཞིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་དེ་ཚོ་ལ་ཡིན་ནའང་རེད། ཡང་མ་གང་ལྟར་མ་འོངས་པ་ད་གང་ལྟར་ག་དུས་ཡིན་ན་གང་ལྟར་ཁ་ཆེ་ས་ཁུལ་ནང་ལ་ད་ཅིག་ཆབ་སྲིད་དང་དཔལ་འབྱོར་ཐོག་ནས་གང་ལྟར་ད་ཅིག་འགྱུར་བ་ཞིག་སླེབས་སྐབས་སུ་དེ་གི་འགྱུར་བ་སླེབས་དེ་གང་ལྟར་ད་ཅིག་ཕར་བཟོ་མཁན་འདྲ་བོ་དང་དེ་འགྱུར་བ་དེ་གང་ལ་ཕར་ད་ཅིག་སྟངས་འཛིན་བྱེད་མཁན་དེ་ཨ་ནི་ཁ་ཆེ་ས་ཁུལ་ད་ག་རང་ལ་ཡོད་རྒྱུ་གང་ལྟར་ད་ཅིག་ཁ་ཆེ་རྒྱལ་ཁབ་སུ་མ་གཏོགས་ཨ་ནི་ཕྱི་རྒྱལ་ཁབ་ཅིག་ལ་དེ་འདྲ་ཐེ་ཇུས་དང་གང་ལྟར་ཁོ་ཚོ་ལ་ཕར་ད་ཅིག་ཇུས་གཏོགས་དེ་འདྲ་གང་ཡང་ཡོད་མ་རེད། རྡོག་རྡོག་བཤད་ན་གང་ལྟར་ཨ་རི་དང་ད་ཨི་ཟི་རལ་ད་དེའི་ས་ཁུལ་ནང་ཡོད་རེད། ད་གང་ལྟར་ཨ་རི་ཅིག་ཡོང་བྱས་དེ་འདྲ་གི་ཅིག་འགྱུར་བ་བཏང་སོང་ད་གང་ལྟར་ཕར་ད་ཅིག་སྟངས་འཛིན་བྱས་དེ་འདྲ་གང་ཡང་ཡོད་མ་རེད། ད་དེ་ཡང་དཔེར་ན་ཆ་བཞག་ན་ད་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ལན་ཙམ་མ་ཡིན་པ་གང་ལྟར་ད་ལོ་མང་པོ་སྔོན་ནས་གང་ལྟར་ཁ་ཆེ་རྒྱལ་ཁབ་ནང་ལ་གང་ལྟར་ད་ཅིག་ཐེ་ཇུས་སོགས་མང་པོ་བྱས་རོགས། དེ་འདྲ་སོང་ཙང་གང་ལྟར་ཨ་རི་ཐེ་ཇུས་བྱས་སོགས་ཀྱིས་རྦད་དེ་ཁ་ཆེ་ས་ཁུལ་ནང་ལ་ཞི་བདེ་ལབ་མཁན་རྩ་བ་ཉིད་ནས་དེ་ཅིག་བཟོ་མྱོང་ཡོད་མ་རེད་སོགས། དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚུན་ལ་དེ་འདྲ་ཡོང་གི་མ་རེད་ལབ་དེ་འདྲ་གང་ལྟར་ཁོ་རང་ཕར་ད་སྐྱོན་བརྗོད་ཀྱི་ཡིན་ན་ཡང་དེ་འདྲ་གང་སྐྱོན་བརྗོད་འདྲ་བོ་ཡིན་ན་ཡང་དེ་འདྲ་གང་ལྟར་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་16་ལ་ཡིན་ས་ད་ལྟ་དེ་ཨི་རན་དེར་ད་ཅིག་དམག་མི་ལས་ཁུངས་དེར་ད་མགྲིན་ཚབ་པ་ད་དེ་མགྲིན་ཚབ་པ་དེ་ངོས་ནས་ནི་ཡང་རྦད་དེ་ཚུར་ཨ་རི་དང་ཨི་ཟི་རལ་ལ་ཧེ་ད་ཉེན་བརྡ་འདྲ་བོ་ཞེ་པོ་ཞིག་བཏང་ཡོད་འདུག་ད་ཉེན་བརྡ་ག་རེ་བཏང་འདུག་ལབ་ཙང་ད་དེ་གང་ལྟར་ག་རེ་ཟེར་དེ་ད་ད་ལན་གྱི་དམག་འཁྲུག་དེ་གང་འདྲ་ཞིག་མཇུག་སྒྲིལ་འདུག་ཨ་ནི་ད་ལན་གྱི་དམག་འཁྲུག་དང་གང་འདྲ་ཞིག་རྒྱལ་ཁ་ཐོབ་ཀྱི་ཡོད་མེད་དེ་ད་དེ་ཐག་གཅོད་བྱེད་ས་དེ་རྦད་དེ་སྤྱི་ཚོགས་དྲ་རྒྱ་དེ་འདྲ་གང་ཡང་མ་རེད་ཟེར། ད་དེའི་ཐག་གཅོད་དེ་དམག་ས་རང་ནས་བྱེད་ཡ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཡིས་ད་སྐྱོན་བརྗོད་བཟོ་ཞིག་ད་དེ་ག་ད་དེའི་སྐྱོན་བརྗོད་རྡོག་རྡོག་གང་ལྟར་སྤྱི་ཚོགས་དྲ་རྒྱ་ནས་བྱས་མ་རེད་ལབ་ཤི་ལ། ད་དེ་རྡོག་རྡོག་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་གང་ལྟར་ཡི་གེ་སོགས་བྲིས་ཡིན་ན་རེད། གང་ལྟར་གསལ་བསྒྲགས་སོགས་མང་པོ་ཞེ་པོ་བྱས་ཡིན་པ། ད་ཅིག་ཨ་རི་ལ་རྒྱལ་ཁ་ཐོབ་ཡ་དང་ཨ་ནི་ཨ་རི་ངོས་ནས་ཨི་རན་གྱི་མེ་ཤུགས་འཕུར་མདའ་དང་ད་ད་ལྟ་རྡུལ་ཕྲན་སོགས་མང་པོ་ཞེ་པོ་ཞིག་གཏོར་ཡོད་སྐད་ཆ་མང་པོ་བཤད་ཡོད། དེ་འདྲ་སོང་ཙང་ཨ་ནི་རྦད་དེ་དམག་དེ་ག་འདྲ་ཞིག་རྒྱལ་ཁ་ཐོབ་མ་ཐོབ་དེ་སྤྱི་ཚོགས་དྲ་རྒྱ་ནང་ནས་ཅིག་འཐེན་ཞིག་དེ་གས་གསལ་བོ་བཟོས་དེར་གས་ཡ་མ་རེད་ཟེར་ནི་རྦད་དེ་དམག་ས་ནང་ལ་དེ་གསལ་བོ་བཟོ་དགོས་རེད་ལབ་དེ་འདྲ་སྐད་ཆ་བཤད། དེ་ཙམ་མ་ཡིན་པ་གང་ལྟར་མཐའ་མ་དེ་ལ་དམག་དེ་ག་འདྲ་ཞིག་མཇུག་སྒྲིལ་འདུག་ཨ་ནི་དམག་དེ་ག་དུས་མཇུག་སྒྲིལ་གྱི་ཡིན་མེད་དེ་ང་ཚོ་ཨི་རན་གྱིས་ཐག་གཅོད་བྱས་མ་གཏོགས་ཨ་ནི་ཁྱེད་ཚོ་ཨ་རི་དང་ཨི་ཟི་རལ་གྱིས་ཐག་གཅོད་ཅིག་གལ་ཆེ་ཐུབ་ཡ་ཡོད་མ་རེད་ལབ་དེ་འདྲའི་ད་གང་ལྟར་འབོར་ཤོག་སོ་ར་ད་བཤད་ཡོད་འདུག་ཨ་ནི་དེ་ཙམ་མ་ཡིན་པ་དམག་འཁྲུག་དེ་ཁྱེད་ཚོ་གི་འགོ་བཙུགས་རེད་ཟེར་ནས་མཇུག་དེ་ང་ཚོ་དེའུ་ལ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ཉེན་བརྡ་སོ་ར་ཞེ་པོ་ཅིག་བཏང་ཡོད། ད་ནི་དེ་འདྲའི་ཉེན་བརྡ་བཏང་ང་ནང་ད་གི་ད་དེ་འདྲ་བོ་ཅིག་ཡང་ཁོ་ཚོ་ལ་བྱེད་ཡས་ད་མི་ད་ལྟ་ད་ང་ཚོ་རྗེས་ལ་ད་འདྲ་བོ་ཅིག་ཆགས་ཏེ་ཕྱིར། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་གྱི་ངོས་ནས་ཁ་ལོ་ད་ཅིག་ད་ལྟ་རྒྱལ་སྤྱིའི་སྣུམ་དབོར་ས་གི་ཚོང་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཟེར་ལབ་མཁན་གང་ལྟར་ཁོང་ཚོ་ཡིས་ད་ཅིག་ལག་ཆ་འདྲ་བོ་ཅིག་རྦད་དེ་གང་ལྟར་བེད་སྤྱོད་བྱས་ཙང་དེ་བཀག་བྱས་གང་ལྟར་ཨ་རི་དང་ད་རྒྱལ་སྤྱི་ལ་དཀའ་ངལ་ཞེ་པོ་ཞིག་སྤྲད་རེད། འོ་དེ་འདྲ་སོང་ཙང་དེ་གང་ལྟར་ད་ཅིག་ཚོང་ལམ་དེ་གང་ལྟར་ཁོང་ཚོ་མུ་མཐུད་ཅིག་ཞེ་པོ་བཀག་བཏང་ན་མཐའ་མ་དེ་ལ་ཨི་རན་ཁོ་རང་ལ་ཡང་ད་དེ་གྱོང་རག་གི་ཉེན་ཁ་100%་ཡོད་ལབ་པ་རེད། ད་དེ་གྱོང་རག་གི་ཉེན་ཁ་ག་རེ་ཟེར་ན། ད་དེ་གལ་སྲིད་ད་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་ད་ཅིག་རེ་བ་ཞུ་བ་ནང་ད་གི་གང་ལྟར་རྒྱལ་ཁབ་ཁ་ཤས་ངོས་ནས་ད་ཨ་རི་ལ་རོགས་པ་བྱེད་དང་དེ་འདྲའི་གང་ལྟར་ད་ཅིག་གང་གནས་སྟངས་ཤིག་ཐོག་ན་ནི་ཁོང་ཚོ་གི་གྲུ་གཟིངས་ཚོ་ཕར་ཅིག་བཏང་། དེ་སྐབས་སུ་ཨི་རན་ངོས་ནས་ད་དེ་གྲུ་གཟིངས་ལ་གཏོར་སྐྱོན་བཏང་ད་ཆགས་ན་དེ་སྐབས་སུ་ད་ཨི་རན་ལ་དགྲ་དེ་མང་པོ་ཞེ་པོ་ཆགས་ཚར་ལབ་པ་རེད། ད་དང་པོ་དེ་ལ་ད་ལན་ད་ལྟ་དམག་འཁྲུག་ཤོར་ར་ནས་བཟུང་བྱས་ཨ་ནི་ཁོང་ཚོ་གི་དགྲ་མང་པོ་བསགས་ཚར་ཡིན་པ། ད་ཨ་རབ་རྒྱལ་ཁབ་མང་པོ་ལ་གཏོར་སྐྱོན་བཏང་ཡིན་པ། ད་ཅི་བཏང་ཁ་ཤས་ད་བཏང་གི་རེད། ཡིན་དེ་ནི་ཁ་ཤས་ད་ག་ཟེ་བས་དེ་ཁོ་རང་ཚོ་རང་གི་བས་དེ་ད་ཁ་ལོ་ད་འཆར་གཞི་ཁ་ལོ་ད་ཅིག་རྒྱལ་འགོག་ཆེད་དུ་གཏོར་སྐྱོན་བཏང་རོགས། ད་སོང་ད་དེ་མང་པོ་ཞེ་པོ་ཅིག་དགྲ་ཆགས་རོགས། དང་པོ་རང་དེ་འདྲ་དགྲ་མང་པོ་ཡོད་ཀྱི་ཡིན་ལ་ད་རུང་བས་གཏོར་སྐྱོན་བཏང་ན་ནི་མཐའ་མ་དེ་ལ་ཨི་རན་ཁོ་རང་ཞེ་པོ་ཅིག་ཁེར་རྐྱང་ལྷག་ཡིན་ལ་དེ་འདྲའི་གང་ལྟར་བས་དཀའ་ངལ་དང་འཕྲད་སྲིད་ཀྱི་རེད། ཡང་དེ་འདྲའི་གང་ལྟར་བས་ད་ཉམས་ཞིབ་བྱེད་ནས་འདྲ་ཅིག་ཡོང་བསྡད་འདུག་བ། དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་ག་ཟེར་དེ་16་ཉིན་ཚོ་ལ་ནི་ཡང་ད་ཨི་རན་དེར་ད་ཅིག་ཡང་གང་ལྟར་དམག་དཔོན་འདྲ་བོ་ཅིག་ནས་ཡང་ད་གསལ་བསྒྲགས་འདྲ་བོ་ཅིག་ག་ཟེར་ད་དེ་ད་ལྟ་ཁ་སང་དུ་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་སྣུམ་དབོར་ས་གི་ད་ གླིང་ཕྲན་ཡིན་ན་མིན་ན་ཡང་ག་ད་སྣུམ་གྱི་འབྱུང་རྩ་དེ་རིགས་ད་གླིང་ཕྲན་ཡིན་ན་མིན་ན་ཁཱཌ་ཨའི་ལེན་ལབ་མཁན་ཅིག་འོ་ད་དེ་ད་ལྟ་གླིང་ཕྲན་དེ་ལ་ད་ལྟ་ཁ་སང་དུ་ཨ་རི་གིས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡིན་པ། འོ་ད་དེ་འདྲ་སོང་ཙང་ཨ་ནི་གཏོར་སྐྱོན་བཏང་ཡོད་ད་ག་ད་ལྟ་ཟེར་ལ་དེ་གི་གླིང་ཕྲན་དེ་ནང་ལ་ད་ཅིག་ད་ཉི་མ་ཉི་མ་གི་ལས་ཀ་བྱས་ནས་ཡིན་ན་ཡང་ག་ཉི་མ་ཉི་མ་འགྲོ་སྟངས་ཚང་མ་རྦད་དེ་ནམ་རྒྱུན་འདྲ་བོ་ཆགས་བསྡད་རེད། རྡོག་རྡོག་བཤད་ན་རྦད་དེ་ཁ་སང་གཏོར་སྐྱོན་དེ་ཞེ་བོ་ཅིག་རྦད་དེ་ཤུགས་རྐྱེན་དེ་སྤྲད་ཐུབ་མེད་དེ་འདྲའི་སྐད་ཆ་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པར་དེ་གི་མཉམ་དུ་ད་གལ་སྲིད་མ་འོངས་པ་ཨ་རིའི་ངོས་ནས་ཨ་ནི་མུ་མཐུད་དེ་རྦད་དེ་གླིང་ཕྲན་དེ་ལ་གཏོར་སྐྱོན་བཟོ་བཏང་ན་དེའི་སྐབས་སུ་རྦད་དེ་ད་ད་ལྟ་ཚེ་ལ་ཨི་རན་ངོས་ནས་ཨ་ནི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་བྱས་གང་ལྟར་ཨ་རི་ལ་དཀའ་ངལ་སྤྲད་དང་ད་ཨ་རི་ལ་ཏིས་གང་ལྟར་ད་ཅིག་ལྕགས་སྲིན་པོ་ཞིག་བཟོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ད་གལ་སྲིད་དེ་གླིང་ཕྲན་དེ་མུ་མཐུད་གཏོར་སྐྱོན་བཏང་ན་ནི་མ་འོངས་པ་སི་ཊྲེཊ་ཧོར་མུ་སི་བཀག་ཡ་ལས་དང་དེ་ལས་ཞེད་སྣང་ཚ་གང་ལྟར་ཨ་རི་ལ་དཀའ་ངལ་སྤྲད་དང་གང་ལྟར་ཨ་རི་ངོ་ཚ་བོ་དེ་འདྲ་བཟོ་ཡ་མིན་དེ་འདྲའི་གང་ལྟར་ཁོང་ཚོ་བས་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་ད་ཡིན་ན་དེ་ག་འདྲ་འདྲ་བཟོ་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག། དེ་ཕྱི་ད་དེ་ཡིན་མཐའ་མ་དེར་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ག་རེ་ཟེར་དེ། ད་ཡང་ཕལ་ཆེར་ཨི་རན་གྱི་དམག་དཔོན་འདྲ་བོ་ཅིག་རེད་ཤག། དམག་དཔོན་མ་ཁ་ཟེར་ད་ཨི་རན་གྱི་དེ་རེད་བདེ་སྲུང་བཀའ་བློན་གཞོན་པ་དེ་ངོས་ནས་ད་ཅིག་ཨ་རི་ལ་ཚུར་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་བར་གྱི་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ད་ཅིག་ད་ལེ་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་རྒྱལ་ཁ་ཐོབ་ཡས་ཡིན་ན་རེད་གང་ལྟར་ཨ་རི་དེ་རེད་ད་ཅིག་དམིགས་ཡུལ་ཅིག་འགྲུབ་པའི་ཆེད་དུ་ད་མཐའ་མ་དེ་འུ་ཐུག་ན་ཨ་ནི་ཨ་རིའི་དམག་མི་ཡིན་ན་གང་ལྟར་ཨི་རན་ནང་ལ་ད་ཅིག་བཏང་གི་དེ་འདྲའི་གང་ལྟར་བའི་བསམ་ཚུལ་ཞིག་ད་ཡོང་གི་ཡོད། འོ་དེ་འདྲ་སོང་ཙང་དེ་ད་ལྟ་དམག་མི་བཏང་སོང་ལ་ཨ་ནི་ཁོ་ངོས་ནས་ཉེན་བརྡ་ག་རེ་བཏང་སོང་ད་གལ་སྲིད་ཨ་རི་གིས་དེ་འདྲའི་གི་ཐག་གཅོད་བྱས་ཀྱི་གང་ལྟར་དམག་མི་ཨི་རན་བཏང་ན་དེའི་སྐབས་སུ་ད་དངོས་གནས་སྔོན་མ་ཡིན་ད་1970་སྐབས་སུ་ཨ་རི་དང་ཨི་རག་ཨ་རི་དང་ཝེ་ཏི་ནམ་གཉིས་ལ་དམག་ཤོར་བ། ད་དེའི་སྐབས་སུ་མཐའ་མ་གང་ལྟར་ཨ་རི་ལ་ཕམ་ཁ་གང་ལྟར་ད་རྒྱལ་ཁ་ཅིག་གས་ཐོབ་ཡ་མ། འོ་དེ་འདྲ་སོང་ཙང་དེ་འཇིགས་པ་ཅིག་ཀྱང་འདྲ་བོ་ཅིག་ཡོང་གི་རེད་ཟེར། ཨ་ནི་ཝེ་ཏི་ནམ་ཙམ་མ་ཡིན་པ་ད་ཨ་རི་ཡིན་ན་ཨི་རག་ལ་དམག་རྒྱབ་བྱས་གང་ལྟར་མཐའ་མ་ལ་ཞེ་བོ་དཔེ་ཅིག་བྱེད་དུ་ཡོད། འོ་དེ་འདྲ་སོང་དེ་འདྲ་འཇིགས་པ་ཅིག་ཀྱང་ཆགས་ཀྱི་རེད་ལབ་དེ་འདྲའི་གང་ལྟར་བའི་ཉེན་བརྡ་འདྲ་བོ་ཅིག་བཏང་ཤག། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ད་ལྟ་ང་ཚོ་ཕལ་ཆེར་རྗེས་ལ་ཡང་གནས་ཚུལ་གསལ་བོ་དང་བར་དུ་སླེབས་འདུག་ག་ཚོད་སླེབས་ནས་དེའི་སྐབས་སུ་ངས་མུ་མཐུད་ཡང་བརྙན་ཐུང་དེར་སོང་དེའི་སྐབས་སུ་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་བརྙན་ཐུང་ཚོ་ཕར་ཚུར་གང་མང་བ་བརྒྱུད་སྐུར་བྱས་ཙམ་མ་ཡིན་པ་ཨ་ནི་ཁ་ལོ་ད་ཅིག་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག། དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ད་ལྟ་རྗེས་ལ་ག་ལེ་ག་ལེ་བཅར་ཡོང་།